ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། ད་ང་ཚོ་ཨ་ཅག་སྐྱེས་སེང་ར་ཨ་ཅག་སྤུ་པད་མ་ཡ། ད་ང་ཚོ་ཨ་ཅག་ཆེ་བ་ཐུག་ག་འགྲོ་ཡ་རེད། མོ་རང་ནེ་པཱལ་ནས་སླེབས་ཡོད་ར། ཨ་ནི་ཏིང་གི་ཏིང་གི་བྱེད་གོ། ད་ཡེ་ཤེས་རྩ་ལ་འགྲོ་ཡ་ར། ཨོ་ཁེ། ཨ་ནི་ཏིང་གི་ཏིང་གི་བྱེད་གོ། ཨ་ཅག་ཆེ་བ་ཡ་ང་ཚོ་ཡེ་ཤེས་ཡ་ཨ་པ་ཏི་སི་ཝེལ་འདི་ཉ་ཨ་ཅག་ཡ། མོ་རང་ད་ནི་མོ་རང་གི་ཁྱོ་ག་ཨ་ཁུ་ཡ། ང་ཚོ་ནང་སླེབས་ལ་སི་ར། ཡར་འགྲོ་ཡ་མ་ཁོང་ཚོ་འགྲམ་ལ། ཨ་ཅག་ཆེ་བ་ནེ་པཱལ་ནས་སླེབས་རེད་ཡ། ཨ་ནི་ནེ་པཱལ་ནས་སླེབས་དུས་ང་ལ་རྔན་པ་ཁྱེར་ཡོད་ལ་ཟེར་ཡ། ག་རེ་ཁྱེར་མེད་ཧ་གོ་མ་སོང་། སྟོན་གི་སྟོན་གི་བྱེད་གོ་ཁྱེད་རྣམ་པ་ཚོ་ཡ། ཨོ་ཁེ། བརྙན་ཐུང་སྤྲོ་བོ་ཡོད་རེད་བ་ཡ། ཨོ་ཁེ། ད་ང་ཚོ་ཨ་པ་ཏི་སི་ཝེལ་ལ་སི་ར་ཨ་ཅག་འགྲམ་འགྲོ་དེ་ཡ། ཨ་འདི། ཌལ་ལེག་སྐམ་ས་ཞིག་ཡ། ཆུ་གང་ཚ། ཆུ་མི་འདུག་རྗེ། དེ། ཌལ་ལེག་ཨེ་འདྲ་འགྲོ་ཆ་ཞིག་ད་ལྟ་ཡ། དེ་བིའུ། དམ་ས་ལ་ཡུལ་ལྗོངས་དཔེ་སྙིང་རྗེ་ཡོད་ད། ཨ་ཚེ་རིང་། དེ་ཁྱོད་ག་རེ་སྤངས་དེ། ང་ཚོ་གཟེ་མ་མཉམ་དུ་ཁྱེར་ལེ་ཡིན་པ། ཁོ་རང་གཅིག་པོ་ཕར་བཞག་ན་ཡག་པོ་ཡོད་མ་རེད། ཨ་ཉོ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 ། ཨོ་ཁེ། ད་ང་ཚོ་ཨ་ཅག་རྩར་འགྲོ་ཡ་ར། ཨ་ཅག་ཁོང་ཚོ་ད་ལྟ་གུང་སེང་ར། ཨ་ནི་ཏིང་ཏིང་བྱེད་གོ། ཨ་ནི་དུང་སྤྲོ་བོ་ཡིན་རེ་བ་ཡོད་ཚང་མ་ཡ། ང་ཚོ་མང་སྟོད་དེ། ཨ་པ་ཏི་སི་ཝེ་ཨ་ཅག་ཁོང་ཚོ་ལས་ཤག་ལ་འགྲོ་ཡ་ཡིན། ཨོ་ཁེ། ད་དེ་ཨ་ཅག་ནང་སླེབས་ཚར་སོང་། ཨ་ཅག་དེ་འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནེ་པཱལ་ནས་སླེབས་ར། དཀའ་ལས་ཁག་སེ། ཨ་ནི། སྐྱིད་པོ་བྱུང་སོང་ནི། ཡག་པོ་བྱུང་སོང་། ཨ་ནི་ཅིག་ལ་ད། ནི་དགེ་བཀྲ་ཤིས་དང་ཁོང་ཚོ་གི་དཔེ་འདི་ཡག་པོ་རོགས་པ་ཡག་པོ་དཔེ་བྱས་སོང་། བཀྲ་ཤིས་གླིང་དོན་གྲུབ་གླིང་། ཨ་ནི་ཚང་མ་གི་ཨ་ནི་ཡག་པོ་དཔེ་བྱས་སོང་། བྱམས་པ་གླིང་ཁོང་ཚོ་དཔེ་ཡག་པོ་བྱས་སོང་། འདི་ནི་མེ་ཀ་ཐ་མན་ཌུ་མར་ལ་འདི་ག་སོ་ནི་ཁོང་ཚོ་གི་ཇུ་ནི་འདི་ཚོ་དཔེ་ཡག་པོ་བྱས་སོང་། ནི་དགེ་ཚོགས་མོ་དང་ཚང་མ་ཁྲི་གཉིས་ལ་བཀྲ་ཤིས་བདེ་ལེགས་ལ་ཡིན་ནི་ཐུགས་རྗེ་གནང་། རེད་རེད་རེད་རེད། སྒོ་ར་འགྲོ་ས་མི་འཇུག་ག་གུང་སེང་འགྲོ་ས་མི་འཇུག་སྒོ་ར་འགྲོ་ས་མི་འཇུག་གུང་སེང་འགྲོ་ས་མི་འཇུག་དེ་ཚོ་ལ་དཔེ་ཕན་ཐོགས་སོང་། དོ་བོ་རུ་ཚང་མ་ཉོ་རོགས་བྱས་སོང་། ཨ་ལེ་དཔེ་ཡག་པོ་ར། དེ་ཤེས་པའི་བཀའ་དྲིན་ཆེན་པོ་དཔེ་རེད་ཤག་རེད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 ། དཔེ་ཡག་པོ་རེད་ཤག་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། ཨོ་ཁེ། ད་ང་ཚོ་ཅིག་ཨ་ཅག་ཡ། ང་ཚོ་ཅིག་ཨ་ཅག་པད་མ་ནང་ལ་ཕར་སྐྱེལ་ཚར་ར་ནི་ཁོ་རང་ཚོ་ད་ཨ་ཅག་པད་མ་ལས་ཀ་འགོ་བཙུགས་བསྡད་ཡོད་རེད་ར། ཨ་ནི་སྤུ་གུ་དེ་ཚོ་གུང་སེང་འགྲོ་རོགས་ཡོད་རེད། ཨ་ནི་སྤུ་གུ་ཆེ་བ་དེ་ད་ལྟ་གུང་སེང་ཡོད་མ་ཨ་མ་ལ་རོགས་པ་བྱེད་བསྡད་ཡོད་ར། ཨ་ནི་ནང་ལ་ཕར་སྐྱེལ་བཞག་ཡིན་པ། ད་ལྟ་ང་ཚོ་ཨ་ཅག་ཆེ་བ་ཡེ་ཤེས་ཁ་སང་བལ་ཡུལ་ནས་ཚུར་སླེབས་ཚར་རེད། ཨ་ནི་མོ་རང་ང་ཚོ་ནང་ལ་ཚུར་ཡོང་ཡ་ལ་ས་འོང་དེ་ལེན་ག་སླེབས་ཡོད་ར། ཨ་ནི་ད་ང་ཚོ་ད་ལྟ་འགྲོ་ཡ་རེད་ར། ད་འགྲོ་ཡ་རེད། ང་ཚོ་ཉིན་གུང་ཁ་ལག་ཅིག་ཟ་འགྲོ་ར་ངེད་ལ། རེད་མ་རེད། མེག་ལོ་གན་ཇི་ལ་ར། མེག་ལོ་གན་ཇི་འགྲོ་ཡ་རེད། རེད་རེད་རེད། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ལག་པ་ཨ་རེ་ཆེ་མེད། སོ་སོ་སྤུ་རོ་ཆགས་སོ། སྐྱིད་པོ་དཔེ་བྱུང་སོ། ཨ་ལས་སྤུ་མཉམ་དུ་དཔེ་སྐྱིད་པོ་བྱུང་ས་ར་མོ་འོང་དེ། སོ་སོ་མ་སྤུ་རོ་མ་ཆགས་ཀྱི་བ་སྔོན་མ་ལོ་སྐད་ཅིག་སོ་ནོ་དེ་སྤྲད་ཡ་ཅིག་ཆགས། ཨ་ནི་ཏི་སི་བི་སློབ་ཕྲུག་རྙིང་པ་མང་པོ་ཐུག་སེ། དཔེ་མང་པོ་ཐུག་སོ། དེ་ཚོ་གི་དཔེ་ཡག་པོ་བྱས་སོ། ཨ་ལས་ཨ་ལས་དཔེ་ཡག་པོ་ར། འགྲོ་ག་ད་ནི་དེ་ཚོ་དཔེ་ཡག་པོ་བྱས་སོ། ཨོ་ཁེ། ཡ་ཡ། ཨ་ལས་ཁྱེད་ཚོ་སྔོན་མ་སུ་ཇཱ་སློབ་གྲྭ་གཅིག་པ་རེད། ཨ་ལས། ཨ་ནི་གཞན་པ་ག་ལ་ཡོད། གཞན་པ་དེ་རེད། ཚང་མ་ལ་དེ་རེད། རྗེས་མ་དེ་འདྲ་རུ་མུ་མཐུད་ནས་དེ་འདྲ་རྒྱབ་སྐྱོར་དང་བྱེད་རོགས་གྱིས། དེ་སུའི་ཨེ་སི་བུག་དེ་དཔེ་ཡག་པོ་འདུག་རེད་རེད་རེད། རྙིང་པ་དེ་ཚོ་དཔེ་ཡག་པོ་འདུག་རེད་རེད་རེད། བཀའ་དྲིན་ཆེ། ཨོ་ཁེ། ད་ང་ཚོ་མེག་ལོ་ལ་འགྲོ་དགོས་ར། ཨ་ནི་ང་ལ་རྔན་པ་ཁྱེར་ཡོད་ལབ་པ། ཨ་འདི་རྗེས་ལ་ཨན་བོག་སིང་བྱེད་དགོས་ར། རྗེས་ལ་བྱེད་དགོས་འདུག་ནང་ལ་ཕར་ལ་ཡིན་ར། ནང་ལ་ཕར་ལ་དེ་ཨན་བོག་སིང་། རེད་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 རེད། ད་དེ་རིང་ང་ཚོ་ཡག་པོ་ཤེས་མ་ད་ཨན་བོག་སིང་ཨན་བོག་སིང་བྱེད་ད། ཁ་ལོ་བོད་སྐད་ལ་ག་ནས་ལབ་འོ་ན་དེ་ཡ། བོད་སྐད་ལ་ད་ངོ་སྤྲོད་བྱེད་པ། དེ་འདྲ་ཡིན་གྱི་རེད་ར། ད་ཅ་ལག་དེ་འདྲ་ཅིག་ཉོས་ཡོད། འོ་འདི། ཅ་ལག་དེ་འདྲ་འདྲ་བོ་རྔན་པ་ཉོས་ཡོད་ལ་ནི་ངོ་སྤྲོད་བྱེད་པ། ཨ་ལས་རེད་རེད་རེད། རེད་རེད་ལ་དེ་རྒྱབ་ལ། རེད་རེད། སོ་སོ་ཅ་ལག་ཉོས་ན་མ་ལ་ངས་འདི་ཉོས་ཡིན། འདི་ཉོས་ལ་ངོ་སྤྲོད་བྱེད་པ་ར། ཨ་ལས་རེད་རེད་ཏག་ཏག་ལ། ཨོ་ཁེ། ད་ང་ཚོ་ཁ་ལག་ཟ་བ་འགྲོ། ཉིན་གུང་ཁ་ལག་ཟ་བ། ཨོ་ཁེ། ད་ང་ཚོ་པ་ལམ་པུར་སླེབས་ཟེར་ཨ་ནི་འདི་ལ། ཉིན་གུང་ཁ་ལག་ཟ་བ་འགྲོ་ཡིན། མོ་རང་གྲོད་ཁོག་ལྟོགས་ཏེ། འདི་བཅུག་པ་བཅུག་ས་ག་རི་ནང་ལ། འདི་ད་ང་ཚོ་འདི་ལ་པ་ལམ་པུར་ལ་ཁ་ལག་ཟ་ཡིན་པ། རེད་རེད། མོ་རང་ནེ་པཱལ་ནས་ཚུར་སླེབས་ར། འདི། मैं ले जाऊँ? यहाँ रखना नहीं है। यहाँ नहीं रखना है। पीछे लगी है ना। अच्छा, अच्छा, ठीक है। ཡ་ཡ། ཨ་ནི་ད་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན། མོ་ཊ་དེ་དེ་ལ་པག་ཆེན་པ་སྒོར་མོ་50་རེད། ཡ་ཡ། ཁ་ལག་ཟ་འགྲོ་ར། ཨོ་ཁེ། ད་ང་ཚོ་ད་ལྟ་པ་ལམ་པུར་ཁ་ལག་ཟ་ས་སླེབས་ཟེར་ར། ཨ་ནི་བོད་པ་མང་ཆེ་ས་དེ་ལ་ཁ་ལག་ཟ་གི་རེད། ཨ་ནི་དེ་ལ་ཁ་ལག་གོང་ཁེ་བོ། ཨ་ནི་འདི་ག་ལ་ཁ་ལག་དཔེ་ཞིམ་པོ་ཡོད་ར། འདི་བྱས་ནས་ང་ཚོ་གི་རྒྱབ་ལོགས་ལྟ་དེ་ཡུལ་ལྗོངས་གངས་རི་ཅན་ཅན་ཡོད་དེ་པ་ན་གངས་རི་ཧི་མ་ཅལ། ཨ་ནི་ཨ་ཅག་དུས་ཚོད་རིང་པོ་ཅིག་ལ་ཐུག་སོང་ར། ནེ་པཱལ་ལ་འཆམ་དེ་ར། ཨ་ནི་དེ་རིང་། ཟླ་བ་གཅིག་མ་ཟིན་ཟིན་སོང་། ཨ་ནི་ཨ་ཅག་མོ་རང་གིས་ང་ཚོ་ཁ་ལག་སྦྱིན་བདག་འཐེན་གོ་ལ་སྟེ་རིང་། ཚང་མ་ཚེ། སྦྱིན་བདག་ལ་ནི་ཡ་ད་ང་ཚོ་པེ་ཤ་རུག་རུག་བྱས་ནས་མཉམ་དུ་སྤྲད་ཡ་ར། ཨ་ནི་ཨ་འདྲ་ཞེ་ན་ཚོ་གོང་ཆེན་པོ་ལ་ཡིན་མ་རེད། ཁོང་ཚོ་འདི་ལ་ཁ་ལག་གོང་ཆུང་ཆུང་ཡོད་རེད་ཡ། ང་ཚོ་ཇ་ཅིག་བཏུང་དེ་ཡ་ག་རི་བཏང་ར་ཇ་བཏུང་ན་སྐྱོ་ད། ཨ་ང་ཚོ་ཅིག་དེ་ཕེ་མི་ལི་མེམ་བར་མ་ལ་དེ་མ་ལ། ངས་ཇ་ཀེ་ཊི་བཏིང་བྱས་འདུག་རེད་རེད་རེད། དེ་བཏིང་ན་ཁོ་ཉལ་སོང་། ཉལ་ད་ཞིམ་པ་ལངས་འདུག་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དུས་ཚོད་རིང་པོ་ཅིག་ལ་བརྙན་ཐུང་ནང་ལ་མཇལ་སོང་། ཅིག་གསུང་ཡ་མེད། དེ་ལ་ཡ་མེད་ད་ཁ་ལ་ཨ་ལས། ད། ཨ་ནི་སབ་སི་ཀ་རའི་བར་དེ་ཚོ་ལ་ཅིག་ལབ་ཡ་མེད། སབ་སི་ཀ་རའི་བར་དེ་ད་ཐུགས་རྗེ་གནང་ལབ་ཡ་མེད་ཞེ་པོ་ཅིག་ལ། ཐུགས་རྗེ་གནང་ལབ་ཡ་མེད། ཐུགས་རྗེ་གནང་ལགས། ནེ་པཱལ་ལ་དཔེ་སྐྱིད་པོ་ཆགས། ནེ་པཱལ་ལི་དཀར་པོ་དཀར་པོ་ཆགས་ཤག་མོ་ཡ། ཨ་ཅག་ལགས། ནེ་པཱལ་ལི་གི་ག་རེ་གངས་རི་དཀར་པོ་དཀར་པོ་རུ་གདོང་པ་ཆགས་ཤག་ད། སྐྱིད་པོ་བྱུང་། གདོང་པ་དཀར་པོ་དཔེ་ཆགས་ཤག་ཤ་མདོག་དཔེ་ཡག་པོ་ཆགས་ཤག་དཔེ་སྐྱིད་པོ་བྱུང་། ནེ་པཱལ་ལ་ད་ལྟ་ཨ་ཅག་མོ་རང་ལ་ང་ཚོ་གི་སབ་སི་ཀ་རའི་བར་ཁ་ཤས་ཀྱིས་ཡག་པོ་དཔེ་བྱས་ཤག་ར། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་རྗེས་མ་ང་ཚོ་གཉིས་ཕར་སླེབས་ན་ཨ་ནི་ང་ཚོ་གཉིས་ཡང་དེ་ཅོ་ན་དེ་ཅི་རུ་བྱེད་ལབ་ཡ་ར། ཁ་ཅིག་ན་ན་གནས་ཚང་གཡར་རོགས་བྱེད་ལབ་ཡ་ར། ཁ་ཅིག་ན་ན་ཡང་ཧོ་ཊེལ་ཚོ་ཕར་གོང་ཆེན་པོ་ཡོད་ར་ར། ཨ་ནི་གནས་ཚང་འགྲོ་བྱས་ན་སྐྱིད་པོ་ཡོད་ར་ར། རེད་མ་རེད། ལས་ད་ཉི་མ་གཅིག་ནེ་པཱལ་ལ་ང་ཚོ་སབ་སི་ཀ་རའི་བར་མང་པོ་དཔེ་འདུག་ལ། ཨ་ཅག་མོ་རང་ཐུག་འདུག་ར། ཚང་མ་དཔེ་ཡག་པོ་ཡོད་འདུག་དཔེ་ཡག་པོ་བཟོས་འདུག་ལབ་ཡོད་འདུག་ང་ད་ངོ་མ་ཤེས་སོང་། ཏི་པེ་རྡོ་རྗེ་ཨ་ཅག་ཏི་པེ་རྡོ་རྗེ་ཨ་ཅག་ལབ་བསྡད་འདུག་ཨ་ནི་ཁོང་ཚོ་ཕལ་ཆེར་ངའི་སློབ་གྲྭ་གཅིག་པ་དེ་ཚོ་གིས་ཤོག་ལབ་ཡོད་འདུག་ཨ་ལེ་ཨ་ལེ། ལྷག་པར་དུ་དེ་བྱམས་པ་གླིང་དང་དེ་ཚོ་གི་ད་བསྡད་ས་ཡོད་ག་ཅིག་རུམ་ལ་མ་རེད། ཤོག་ཤོག་ལབ་ཡོད་འདུག་མིས་པ་སངས་དང་དེ་ཚོ་གིས་ཤོག་ལེ་རེད་རེད། ཨོ་ཁེ། སླེབས་གོ་སླེབས་གོ། ཡ་ཡ་ལེ། ང་ཚོ་ཁ་ལག་ལས་སི་ད། Thank you भैया जी। དེ་ཁ་ལག་ཁ་ལག་དཔེ་ཡག་པོ་རེད་ད་ཁོང་ཚོ་ཞིག་ཅི་ཀན་ཅི་ལི་ཅིག་མངགས་ཡིན་པ། ཨ་ནི་དཱལ་ཅིག་མངགས་ཡིན། ཨ་ནི་དེ་བ་ཊར་ཅི་ཀན། དེ་བ་ཊར་ཅི་ཀན་དེ་རེད་ར། ང་ཚོ་རྗེས་མ་ལ་སྤྲད་དགོས་རེད། བ་ཊར་ཅི་ཀན་དེ་རེད་དོ། བ་ཊར་ཅི་ཀན་དེ་རེད། ཅི་ལི་ཅི་ཀན་དེ་རེད། དཱལ་མ་ཁ་ནི། ཁོ་ལ་ཆུང་བ་ཅིག་ནང་ལ་ཤ་སྤྲད་ཡ་རེད་ཡ། ཨོ་ཁེ། ཨ་ནི་ང་ཚོ་ཐེང་ཀི་ཐེང་ཀི་བྱེད་དགོས་ལ། དེ་ང་ཚོ་དེ་ཅི་ལི་ཅི་ཀན་དང་དཱལ་མ་ཁ་ནི། ཨ་ཅག་མོ་རང་དུས་ཚོད་རིང་པོ་ཅིག་ལ་ང་ཚོ་མཉམ་དུ་ཁ་ལག་ཟ་ལེ་ར། ཨ་ནི་ཝེལ་ཀམ་ཡོད་ལེ། ཡང་ཕ་ནང་ལ་སླེབས་ར་ཡང་ཁ་ཟས་བཟོ་ཡ་རོགས་པ་བྱེད་དགོས་རེད་ད། དཀའ་ལས་རྒྱག་དགོས་རེད་ད། ད་ལྟ་ཁ་ལག་ཞིམ་པོ་ཡང་ཟ་དེ་ད་ཡང་ཕ་ལ་དཀའ་ལས་རྒྱག་དགོས་རེད་ད་ར་ཚིང་། ཨོ་ཁེ། ཐེང་ཀི་ཐེང་ཀི་བྱེད་དགོས། ཨོ་ཁེ། ད་ང་ཚོ་དེ་ད་ཅི་ཉིན་གུང་ཁ་ལག་ཞིམ་པོ་ཟ་ཡིན་པ། ད་ད་ལྟ་ལས་ཀ་ཡོད་ད་དེ། ལས་ཀ་ཡོད་རེད་ལ་ཡིན། ད་ང་ཚོ་དེ་རིང་པེ་ཀིང་བྱས་རེད། ཨ་ཅག་ཡེ་ཤེས། ཁ་སང་ཨ་ཅག་པད་མ་དང་ཨ་ཅག་པད་མ་གི་ནང་མི་དེ་ཚོ་ལས་ཀ་བྱེད་ད། ད་དེ་རིང་ཨ་ཅག་ཡེ་ཤེས་དང་ཨ་ཅག་ཡེ་ཤེས་ནང་མི་གི་ལས་ཀ་བྱེད་དེ་རེད་ལ་ཡིན། ཨ་དེ་ཚེ་རིང་། ད་ང་ཚོ་དེ་ལ་ཁ་ཟས་པེ་ཀེཊ་200ཡོད་ར། འོང་དེ་ཨོ་ཌར་དེ་སླེབས་ཚར་རེད་ཡ། སྦྱིན་བདག་དེ་ད་ལྟ་སུད་སི་ལ་ཡོད་རྒྱུ་ཆུང་ཆུང་ཅིག་རེད། འོང་དེ་ང་ཚོ་པེ་ཀེཇ་ཆེ་དང་བྱེད་བཞིན་པ་ཡིན། འདི་རྗེས་ལ་ཁ་ཟས་ག་རེ་ཡོད་ན་ཡང་ང་ཚོ་ཨོ་ཌར་ལེན་རྒྱུ་བྱེད་ར། ལེན་རྒྱུ་རེད་ད། རེད་མ་རེད། འདི་རྗེས་ནས་ད་ལྟ་ང་ཚོ་གཉིས་དེ་ལ་ཨ་ཅག་དང་གོང་ཚད་སླེབས་ཚར་ཟེར་ར། དེ་ལ་ཨ་ནི་དེ་རིང་གཟའ་སྤེན་པ་ར། ཨ་ནི་ཁོང་ཚོ་གཉིས་ཀྱིས་ཏིས་རོགས་པ་བྱེད་རོགས་བྱེད་དགོས་ལ་ཟེར་ར། ཨ་ནི་ང་ཚོས་པེ་ཀིང་བྱེད་དེ་ཡོད་ད་ལྟ། ཉིན་གུང་ཁ་ལག་ཟ་ནི་རེད་ད། ཡང་ཞོགས་པ་ནས་མ་རེད་ཡ། དེ་རིང་ཁོ་གཉིས་དཀའ་ལས་ཏིས་ཉུང་བ་ཡོད་རེད། ཁ་སང་ཨ་ཅག་པད་མ་ད་ཞོགས་པ་ནས་སྙིང་རྗེ་རོགས་པ་བྱེད་དེ་རེད། རེད་རེད་རེད། དེ་རོགས་པ་བྱེད། སང་ཉིན་ཕར་འགྲོ་ཡ་རེད། ཁོ་གཉིས་ཉིན་གུང་ཁ་ལག་ཟ་ས་རེད་རྗེས་ལ་ར། ནི་སེ་ཀེན་ཌ་སེ་ཊར་ཌེ་སླེབས་རེད་ནང་ལ་ཡ། ཨོ་ཁེ། ནི་ང་ཚོ་ད་སྐྱིད་པོ་བྱས་ནས་བསྡད་དེ་ཡོད། འདི་འདི་ལ་འདི་བཞག་ཞེས་ར། ད་ལྟ་ངས་འདི་སྦྱར་ཡ་ཡིན། འདི་ག་རེ་བྱས་ནས་སྦྱར་ཡ་མ་རེད་སོང་། ད་ལྟ་གློག་མི་འདུག་ཨ། རེད་རེད་རེད། གློག་ཤི་སོང་། རེད་རེད། ང་ད་ལྟ་ང་རང་མཛེས་མ་ན་དང་འོ་འདི་ད་ཅི་ཆུ་ཚོད་11ནས་ཡར་འགྲོ་ཡིན་པ། ཡང་ཁོ་རང་ལ་གུ་ལུ་ཀོ་སི་སྒར་དེ་ས་འདི་ཕྱིན་ནས་མར་སླེབས་ཐུབ་མ་སོང་ཡ། མཛེས་མ་ཞེ་ན་སོ་ན་ཁ་སང་ང་ཚོ་དྷ་རམ་ས་ལ་ཁྱེར་ཡིན་པ། ཆམ་པ་འགྲོ་ཕི་ཝར་ཆགས་བཞག་ལ་སོ་ཡ། གུ་ལུ་ཀོ་སི་སྒར་ར་གུ་ལུ་ཀོ་སི་སྒར་དུ་དཔེ་མང་པོ་འགོར་གྱི་འདུག་ཡ། གཟའ་ཟླ་བ་ལ་འགྲོ་དགོས་ཡ། ཡང་སྟོན་འདི་ན་བི་ཌིའོ་ནང་སྟོན་འདི་ན་ཡག་པོ་མི་འདུག་ཞེ་དྲག་ན་བསྡད་ཀྱི་འདུག་ཡ། དེ་བྱས་ནས་ངས་སྟོན་མེད། ཨ་ནི་ཞེ་ན་ཚོ་ཨོ་སི་ན་ཞུ་ཡ། ད་ལྟ་ཉལ་དེར་ཁ་ལག་མ་སྤྲད་ལ་ཞུ་ཡ། གུ་ལུ་ཀོ་སི་རྒྱག་ཚར་ཡིན་ནི། སང་ཉིན་ཡོད་མ་རེད། ཁ་ཅིག་ལབ་ན་སང་ཉིན་འདི་ར་ག་རེ་གཟའ་ཉི་མ་ར། གནངས་ཉིན་ཤོག་ལ་ཟེར་ཡ། ཨ་ནི་ཁོང་ཚོ་གུ་ལུ་ཀོ་སི་གཉིས་རྒྱག་ཚར་ར། ཨ་ནི་རྗེས་ལ་ཨ་ནི་ཁོང་ཚོ་ཁ་ལག་ཟ་ན་འགྲིག་གི་རེད་ལ་ཟེར་ཡ། ཁ་ལག་ཟ་ཡ་འདུག་ད་ལྟ་ORS ལབ་ཡ་ཅིག་འདུག་འོ་འདི་ལི་ཊར་ཆུ་ནང་བླུགས་ལ་འོ་འདི་སྤྲད་ལ་ཟེར་ཡ། གཞན་པ་མ་སྤྲད་ལ་ཟེར། ཨོ་ཁེ། ད་དེ། ད་ང་པེ་ཀིང་བྱས་གཞན་པ་དེ་ལ་པུ་ར་གང་ཚ་གང་འོང་འདུག་ཨ་དེ་རེད། ཁ་སྦྱར་ན། ཁ་སྦྱར་ཤོག་ཡིན། ཁ་སྦྱར་ཡིན། འདི་ལ། ཨོ་ཁེ། ད་ང་ཁ་སྦྱར་ཡིན། སྟོན་གི་སྟོན་གི་བྱེད་དགོས་ཚང་མ། ཟླ་བ་སྒྲོལ་མ་ཁ་ཟས། ཨོ་ཌར་སྔ་དྲོ་བྱས་ཚང་མ། ཨོ་ཁེ། ད་ཅི་དེ་ལ་གང་འདི་དང་འོ་འདི་ཚང་མ་སྦྱར་ཚར་ཡིན་ར། ད་དེ་འདི་ལ་བརྩིགས་ཤེས་རེད། ཨ་ཅག་ཡེ་ཤེས་ལགས་ཀྱིས་ཕར་ལ་བརྩིགས་བསྡད་ཤག་ང་དེ་ལ་སྦྱར་ནས། འདི་ལ་པེ་ཀིང་ད་ཅི་དང་འོ་འདི། སྦྱར་ཡ་ནི་ལས་སླ་པོ་སྦྱར་རོགས་ར། མཛེས་པའི་ལས་སླ་པོ་འདི་དཔེ་ཡག་པོ་དང་ཨ་མ་འདི་འགྲོ་ཉོ་དགོས་འདུག་རྗེས་མ་ཡང་པེ་ཀེ་ཇིང་བྱེད་ས་ཡག་ཤོས་རེད། ཨ་ནི་ང་ཚོ་ཞིག་ཨ་ཅག་ཡེ་ཤེས་ཀྱི་ཧ་སི་བེན་ཐུབ་བསྟན་ལགས། བླུགས་དང་བླུགས་བཞིན་པ་རེད་ཤག་ཨ་ནི་ཨ་ཅག་ཡེ་ཤེས་པའི་བླུགས་ཡ་རེད་ཤག་ད་ལྟ་ཡ། འདི་ང་གི་སྦྱར་ནས་ཕར་བཞག་ཡ་རེད་དེ། ཟླ་བ་སྒྲོལ་མ་ཁ་ཟས། གཙང་དགོས་ཀྱི་ཡོད། ལ། གཙང་དགོས་ཀྱི་ཡོད་ལ། གཙང་དགོས་ཀྱི་ཡོད་ལ་སྟེ་མོ་རང་འདི་ག་རེ་སྐད་རེད། སྟོད་པ་སྐད། སྟོད་པ་སྐད། སྟོད་པ་སྐད་རེད། ཨ་རེད། གཙང་དགོས་ཀྱི་ཡོད་ལ། སྟོད་པ་སྐད་ཤེས་ཀྱི་ཡོད་ར། སྟོད་པ་སྐད་ཡག་པོ་ཤེས་ཀྱི་ཡོད། ངེད་རང་གཙང་དགོས་ཀྱི་ཡོད་དེ། གཙང་དགོས་ཀྱི་ཡོད་དེ། ཨོ་ཁེ། ཁོ་རང་སྟོད་པ་སྐད་ཡག་པོ་ཤེས། ཁ་ཟས་ལོ་གསར་ཐུག་རེད། ཁ་ཟས་ངན་ཕར་བཙོང་གི་རེད། རེད་དེ། ཁ་ཟས་ཉོ་མཁན་དེ་ཚོ་ཕེབས་ན་ཡག་པོ་ཡོད་དེ། ཡག་པོ་ཡོད་དེ། གང་ལྟར་ཨོ་ཁེ། ད་ལྟ་ཁ་ཟས་མཆོད་མཁན་དེ་ཚོ་ཚང་མ་ཁ་དྲོ་པོ་དང་ཚང་མ་ཡག་པོ་ཡོང་བ་ཡིན། ཁ་སྐད་དཔེ་ཡག་པོ་རྒྱག་འདུག་ལ། ཁ་ཟས་ཡག་པོ་འདུག་གི། ཁ་ཟས་དཔེ་ཡག་པོ་འདུག་གི། འདུག་གི། ཨ་ལས། ཁ་ཟས་ཡག་པོ་འདུག་གི། དཔེ་ཡག་པོ་འདུག་ཡ་ཡ་ཡ། ད་ང་ཁ་སང་པད་མ་ཁོ་ཚོ་ཡོད་ར། དེ་སྟོང་མང་ལ་འགྲོ་ཆ་དེ་ར། མང་མང་། སྤུ་གུ་དེ་ཚོ་ཡོད་མ་ར། སྤུ་གུ་དེ་ཚོ་ཡོད་དུས་དཔེ་སྐྱིད་པོ་དེ་ཡ་ང་ཚོ་གཉིས་ཡ། ད་ལྟ་སྟོང་ལྷང་ལྷང་འགྲོ་ཆ་དེ་ཤ་ཡིན་ན་ཡང་ཁོ་ཚོ་གཉིས་ལས་ར་ཡང་སྐྱིད་པོ་འགྲོ་འདུག་ད། ད་ཁོ་ཚོ་གཉིས་འགྲོ་སོང་ན་ཚར་སོང་། ཁ་སང་གི། པད་མ་དེ་ཚོ་དེ་ན་ཡུན་རིང་པོ་དེ་ར། ཁ་ཚོ་ཡེ་ཤེས་དེ་ལ་དེ་དེ་དེ་ཚོ་དཔེ་མ་ལ་འགྲོ་འདུག་མ་ད་སྤུ་གུ་ཚོ་མེད་ར་དེ་སྟོང་ལྷང་ལྷང་འགྲོ་འདུག་ངོ་ནི་ལས་སྤུ་གུ་ཚོ་སྐད་འགྲོ་རྒྱབ་སྐྱིད་པོ་ཡོད་རེད་ཡ། ནི་དེ་ག་རྡོ་རྗེ་ཡ་དཔེ་འཁྲུག་པོ་ཡོད་རེད་ཡ་སྤུ་གུ། སྐྱིད་པོ་འགྲོ་བྱེད་ཡོད་རེད་ཡ། ད་ལྟ་མེད་ར་ནི་ཨེ་འདྲ་འགྲོ་ཉོབ་ཏོ་འགྲོ་འདུག་ཡ་ང་ཚོ། ཡིན་ན་ཡང་ཁོང་ཚོ་གཉིས་སླེབས་ས་དེ་བྱས་ནས་སྐྱིད་པོ་ཡོད་རེད། ད་ཁོང་ཚོ་གཉིས་སང་ཉིན་འགྲོ་རུ་ར་ཡང་ཉོབ་ཏོ་བྱ་ཡ་རེད་ཤག་ཨོ་ཁེ། ད་དེ་འདྲ་འགྲོ་རེད། ནང་མི་མཉམ་དུ་ཡོད་དུས་དུ་སྐྱིད་པོ་ཕྱིན་བསྡད་དེ་འོང་དེ་གལ་ཆེན་པོ་རེད་འདུག་ར། ཁ་བྲལ་ས་དེ་ག་དུ་ཡང་མི་སེ་དེ་ད། ཨོ་ཁེ། ད་ང་ཚོ་པེ་ཀིང་བྱེད་དང་བྱེད་བཞིན་པ་རེད། འདུག་དཔེ་སྐྱིད་པོ་ཡོད་རེད། ཡོད་དོ་ཡོད། གྲོགས་པོ་མཉམ་དུ་སྐྱིད་པོ་ཡོད། ང་ཚོ་འགྲོ་ཡོད་ན་ད་ལྟ་ཆོས་བཟང་95མཉམ་དུ་དུས་ཚོད་སྐྱེལ་རག་མི་འདུག་ཁོ་རང་བི་ཛི་རེད། ཕེ་མི་ལི་མཉམ་དུ་ཡ། ང་ཚོ་གཉིས་དེ་ལ་ཁ་ཟས་བཟོ། ཁ་ཟས་པེ་ཀིང་བྱེད་ད། ཨ་ནི་བི་ཛི་བྱས་ནས་ནི་ཞེ་དྲག་མཉམ་དུ་དེང་སང་བི་ལོག་ནང་མཐོང་གི་མི་འདུག་ཨེ་འདྲ་མ་རེད། ད་ང་ཚོའི་འཆམ་པོ་མེད་པ་མ་རེད། མ་རེད། ད་ཡང་མཐོང་གི་ཡོད་མ་རེད་ཡ། དེ་བྱས་ནས་དུས་ཚོད་རག་གི་མི་འདུག་ད་དེ་བྱས་ནས་ནི་ང་ཚོ་དགོང་དག་ཡང་ཐུག་ཡོད་ར། ཇ་འཐུང་ས་ཀེ་རམ་བོར་རྩེ་ས་ལ་ཐུག་རེད་ཡ། སོ། ང་ཚོ་གྲོགས་པོ་དཔེ་འཆམ་པོ་ཡོད་རེད་ཡ། ཨ་ནི་ཡང་ཉི་མ་གཅིག་ཡང་ང་ཚོ་ཏིས་བི་ཛི་མེད་པ་ཆགས་ན་ང་ཚོ་ཡང་ཐུག་གི་རེད་ད། རེད་མ་རེད་ར། ཨོ་ཁེ། དེ་འཛོམས་འཛོམས་ཆགས་རེད་ཡ། ཡང་ཉེ་རིང་འཛང་གི་རེད། འཛང་གི་རེད། འཛང་གི་རེད་བ་ཡ། རེད་རེད་རེད། དེ་ད་དེ་པེ་ཀིང་བྱེད་ཤེས་རེད་བྱེད། ཚོང་རྒྱག་ར་ཡང་འཚོ་བ། ར་ཡིན་པ་ར། དེ་བྱས་ནས་དཀའ་ལས་ད་ལྟ་ལོ་ཆུང་ཆུང་སྒང་ལ་རྒྱག་ར་ནི་དཀའ་ལས་རྒྱག་ར་ད་དེ་བི་ཛི་ཆགས་བསྡད་འདུག་ཨོ་ཁེ། ནི་སྟོན་གི་སྟོན་གི་བྱེད་གོ་འདི་ཚང་མ་པེ་ཀིང་བྱེད་ས་ར་སྟོན་གོ་ཁྱེད་རྣམ་པ་ཚོ། ཨོ་ཁེ། ནི་ཏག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 ་ཀི་ལོ་ཏག་ཏག་ཅག་མ་འདུག་ཏག་ཏག་ཡོད་ཀི་ལོ། ཀི་ལོ་ཏག་ཏག་ཅག་རེད་ད། ཙམ་ཀི་ལོ་ཏག་ཅག་ཙམ་གོ་གོ། ནི་ཏག་ཏག་བླུགས་རེད་ད། འདི་ད་ལྟ་བླུགས་ཟེར། ད་ལྟ་བླུགས་རེད་ད། ཁྱོད་རང་སེམས་པས་མ་བྱེད། འདི་ད་འགྲིག་ད་ང་རེ་ས་ཐོག་ན་གད་གོ་ཆོད་མ་ངེས། ཨོ་ཁེ། འདི་ཨ་ད་ཀི་ལོ་རེད་ད་པེ་ཀེ་གཅིག་ལ་ཡ། ཨོ་ཁེ། ནི་སྟོན་གི་སྟོན་གི་བྱེད་གོ་ཡ་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་ཁ་ཟས་པེག་བྱེད་ས་ཡིན་ར། ཨ་ནི་དེ་རིང་ང་ཨ་ཅག་དང་ཨ་ནི་ངའི་ཨ་ཅག་ཅོ་ཅོ་གིས་རོགས་པ་དཔེ་ཡག་པོ་བྱས་སོང་། ཁོ་རང་གཉིས་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་ཚོ་ཁ་ཟས་ད་ལྟ་320པེ་ཀེ་ཇིང་ཡོད་རེད་ཡ། ཨ་ནི་20འདི་ད་ལྟ་ང་ཨོ་ཌར་སྤྲད་ཚར་རེད། འོ་འདི་ག་པར་སྤྲད་དགོས་མེད་རྗེས་མ་བརྙན་ཐུང་ནང་ལ་ཁྱེད་རྣམ་པ་ཚོ་ཧ་གོ་རེད། ཨ་ནི་དེ་ཚོ་སྦྱིན་བདག་སུ་ཡིན་མིན་ཚང་མ་འགྲེལ་བཤད་རྒྱག་དགོས་ར། ད་ལྟ་120ཅིག་ལྷག་ཡོད་རེད། ནི་ཨོ་ཌར་ང་ཉོས་ན་ཨོ་ཌར་ང་རུ་བྱེད། ངའི་ནམ་བར་བཞག་བཞག་འོ། ཨ་ནི་དེ་རིང་ཨ་ཅག་ཁོ་རང་ཚུར་སླེབས་ར་ནི། འོ་ག་རེ། ང་ཚོ་པེ་ཀེ་ཇིང་བྱས་རོགས་པ་བྱས་ཉིན་གུང་རྗེས་ལ་ཆེར་ར། ང་ཚོ་ལྷོད་ལྷོད་བྱས་ནས་བསྡད་ཡིན། ད་དེ་རིང་དགོང་དག་ཡ་འདི་བྱས་ནས། ཨ་ནི་ཁོ་རང་གཉིས་སང་ཉིན་ཞོགས་པ་འགྲོ་རུ་རེད་ཡ། ཨ་ནི་འདི་བྱས་ནས་ནི། དུས་ཚོད་མང་པོ་སྐྱེལ་ར་མ་སོང་ཁོ་རྣམ་པ་གཉིས་མཉམ་དུ་ཡ། ཨོ་ཁེ། ནི། དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡིན། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ལྕགས་པོ་ཆེ་སོ་སོ་ནང་མི་མཉམ་དུ་འཆམ་པོ་བྱས་བསྡད། Okay, bye. ཚེ་རིང་། Next vlog ལ་མཇལ་ཡོང་།